ཨོ་ད་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ལོ་ལ་མཛའ་བརྩེ་འཚམས་འདྲི་ཞུ་ཡ་ཡིན། ཨ་ནི་གུས་པ་ད་ལྟ་ཀལ་ཀ་རི་ས་གནས་ནས་ཨ་ནི་ངག་དབང་མཁྱེན་རབ་ལབ་ཀྱི་ཡོད། ཨ་ནི་རྩ་བའི་ད་ལྟ་རྣམ་པ་ཚང་མས་ཀྱི་མཁྱེན་གསལ་རེད། ཨ་ནི་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ད་ཉེ་བའི་ཆར་ལ་ད་ལྟ་ཁྲིམས་ཞིབ་པ་ཆེ་དང་གཞན་གཉིས་ཨ་ནི་གཅིག་མི་མང་གིས་འོས་འདེམས་བྱས་བཞག་པའི་ཨ་ནི་སྤྱི་འཐུས་ཨ་ནི་གཙང་པོ་གསུམ་ཆ་གཉིས་ཀྱིས་ད་གང་ལྟར་གནས་དབྱུང་བཏང་བཞག་པ་འདི་ཡར་སླེབས་པ་དེ་ལ་བརྟེན་ནས་དེ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་མི་མང་གིས་བདམས་ཐོན་བྱས་པའི་སྲིད་སྐྱོང་ཡིན་པ་ཡིན་ན་ཡང་ཁྲིམས་འགལ་བྱས་ནས་དམ་འབུལ་ཞུ་དགོས་གཅིག་དང་། དེ་ག་ནང་བཞིན་གྱི་ཨོ་ད་བཙན་བྱོལ་སྒྲིག་འཛུགས་ནང་ལོགས་ལ་ད་ད་ལྟའི་ཆ་ལ་ད་གྲོས་ཚོགས་ཚོགས་མ་ཐུབ་པ་ད་ཡིད་སྐྱོ་བའི་གནས་ཚུལ་འདི་འདྲ་ཅིག་ད་ལྟ་འགྲོ་དང་འགྲོ་བཞིན་པ་འདི་ཨ་ནི་རྣམ་པ་ཚང་མས་ཀྱིས་མཁྱེན་གྱི་རེད། ད་ངེད་ཀྱིས་བཤད་འདོད་པ་གཙོ་བོ་འདི་ག་རེ་ལབ་པ་ཡིན་ན། སྔོན་མ་ད་ལྟ་ང་རང་ཚོ་འབུམ་རམས་པ་ཨ་ནི་མི་རྗེ་ཨ་ནི་མཁས་དབང་བློ་བཟང་སེང་གེ་མཆོག་གིས་ཨ་ནི་སྲིད་སྐྱོང་གནང་བ་ནས་བཟུང་སྟེ་ང་རང་ཚོའི་བོད་པའི་གི་ལྷན་ཁང་ཁག་ཚང་མ་ལོ་ལ་ཡ་ཨ་ནི་ཅིག་མ་རྩ་མེད་པའི་སྐབས་ལ་ཡ་ཨ་ནི་ག་འདྲའི་མ་རྩ་བཙུགས་དགོས་ཀྱི་ཡོད་མེད། ཡར་རྒྱས་ག་འདྲ་བཏང་དགོས་ཀྱི་ཡོད་མེད། འདི་འདྲའི་སྒང་ལ་ཡ་ཨ་ནི་ཅིག་དགོངས་པ་བཞེས་བྱས་དཔེ་མི་སྲིད་ཀྱི་ད་གང་ལྟར་ཚགས་ཚུད་པ་བྱས་ནས་ང་ཚོ་ལོ་10་གི་རིང་ལ་འགྲོ་ཐུབ་པ་འདི་འདྲ་ཅིག་བྱུང་ཡོད་རེད། ཨ་ནི་འདི་དང་མཉམ་པོ་ཨ་ནི་ཤེས་ཡོན་གྱི་སྒང་ནས་དེ་ནས་སློབ་གྲྭ་སྤུ་གུ་འདི་ཚོ་སེམས་ཤུགས་འཕར་མ་སྐྱེ་ཡས་ཀྱི་ཆེད་དུ་སྲིད་སྐྱོང་གི་བྱ་དགའ་འདི་འདྲའི་གསོལ་སྩལ་གནང་ཡོད་རེད། ཨ་ནི་སྐུ་སྒེར་ཡིག་ཚང་སྐུ་མདུན་རང་གིས་ཨ་ནི་སློབ་གྲྭ་སློབ་ཐོན་བྱུང་བ་འདི་འདྲ་ལ་ཡ་བྱ་དགའ་ཅིག་གསོལ་རས་གནང་གི་ཡོད་པ་འདི་རྣམ་པ་ཚང་མས་ཀྱིས་མཁྱེན་གྱི་རེད་བ། འོ་འདི་ཚོ་ཡར་རྒྱས་བཏང་བྱས་ད་གང་ལྟར་སློབ་གྲྭ་སྤུ་གུ་ལོ་རེ་ནས་ལོ་རེ་ང་རང་ཚོ་གི་བཙན་བྱོལ་གྱི་ཅིག་གི་ཨོ་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད་དེ། སློབ་གྲྭ་སྤུ་གུ་དངོས་གནས་དྲང་གནས་95%ལས་བརྒལ་བ་འདི་འདྲས་ད་སྔོན་མ་ཡིན་ན་ཉིན་མོའི་སྐར་མ་འདྲ་བོ་ཅིག་རེད། ཉིན་མོའི་སྐར་མ་འདྲ་བོ་ཅིག་རེད། ཡིན་པ་ཡིན་ན་ཡང་ད་ཇེ་མང་ཇེ་མང་དུ་འགྲོ་བྱས་བྱ་དགའ་ལེན་མཁན་འདི་དཔེ་མི་སྲིད་ཡག་པོ་ཆགས་བསྡད་ཡོད་རེད། ད་སྟབས་མ་ལེགས་པ་ཅིག་ལ་ད་ལྟ་མི་མང་གིས་བདམས་ཐོན་བྱས་པའི་སྲིད་སྐྱོང་འདི་གིས་ཨ་ནི་སློབ་གྲྭ་སྤུ་གུ་27ཅིག་ལ། ད་སྲིད་སྐྱོང་གི་འདི་བྱ་དགའ་འདི་ཨ་ནི་གསོལ་རས་གནང་ཐུབ་ས་མ་རེད་ལབ་ནས་ད་འདི་འདྲས་ཅིག་སྐད་ཤོར་སོང་བ། འདི་ཡིན་པ་ཡིན་དུས་ག་ནི་ངས་ཞུ་ཡས་གཙོ་བོ་འདི་ག་རེ་ལབ་པ་ཡིན་ན། དངོས་གནས་བྱས་པ་ཡིན་ན་ད་ལན་ཁོ་རང་གི་སྐད་འདི་འདྲས་སྡུག་སྐད་འདི་འདྲས་རྒྱག་དགོས་ཡས་གལ་ཆགས་ཀྱི་ཡོད་མ་རེད། ཡིན་པ་ཡིན་ན་ཡང་ད་ད་ལྟ་ནི་ཁོ་སྡུག་སྐད་རྒྱག་དགོས་ཡས་འདི་ད་གྲོས་ཚོགས་ནས་ཨ་ནི་དངུལ་ཅིག་ང་རང་ཚོ་ཡིན་ན་ཅིག་གྲོས་ཚོགས་ཚོགས་ཀྱི་མེད་པ་ཡིན་དུས་ག་ནི་ད་དངུལ་ཡོང་ས་དང་འདི་འདྲའི་སྒང་ལ་དཀའ་ངལ་འཕྲད་ཀྱི་ཡོད་པ་འདི་ཚོ་ཁོ་རང་མགོ་ཚོས་ཀྱི་ཡོད་པ་འདི་འདྲ་ལ་བརྟེན་ནས་ད་གང་ལྟར་སློབ་གྲྭ་སྤུ་གུ་འདི་ཚོར་འདི་ཚོ་སྤྲད་ཐུབ་ཀྱི་མེད་ཟེར་ལབ་དགོས་རེད། ད་འདི་ལབ་པ་འདི་དངོས་གནས་བསམ་བློ་ཡག་པོ་ཅིག་བཏང་དང་། ང་རང་ཚོ་མི་ཡིན་པའི་ཆ་ནས་རེད་བ། སྨྲ་ཤེས་དོན་གོ་བ་ཡིན་པའི་ཆ་ནས་ད་ལྟའི་གི་ཅིག་ང་རང་ཚོ་སྤུ་གུ་གཞོན་སྐྱེས་འདི་ཚོ་ལ་ཨ་ནི་ཅིག་སློབ་སྦྱོང་བྱེད་གོ་སྐབས་འདི་སྤྲད་པ་ཡིན་ན། ཨ་ནི་ང་རང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཤེས་ཡོན་འདི་གལ་ཆེན་པོ་ཡིན་ཟེར་ནས་ག་དུས་ཡིན་ན་བཀའ་གནང་གི་འདུག་བ། ད་ཤེས་ཡོན་འདི་གལ་ཆེན་པོ་ཡིན་པ་ཡིན་དུས་ཙམ་པ་ལ་སྔོན་མ་གི་མི་རྗེ་མཁས་དབང་བློ་བཟང་སེང་གེ་མཆོག་གིས་ཨ་ནི་ཅིག་སེམས་ཤུགས་འཕར་མ་སྐྱེ་ཡས་ཀྱི་ཆེད་དེང་སང་འདྲ་བོ་ཅིག་སློབ་སྦྱོང་བྱས་པ་ཡིན་ན་འདི་ག་ཅིག་མཐུན་རྐྱེན་གྱི་ཆ་ནས་ག་ལ་གང་འཚམ་དགོས་ཀྱི་ཡོད་རེད་བ། དེ་ཚོ་ཚང་མ་གཟིགས་བྱས་ད་དགོངས་པ་འདི་འདྲས་རྒྱ་ཆེན་པོ་ཅིག་བཞེས་བྱས་གནང་ཡོད་རེད། ང་རང་ཚོའི་བོད་ཀྱི་སྔོན་མ་ཆོས་རྒྱལ་འདི་ཚོའི་སྐབས་ལ་བསམ་བློ་བཏང་དང་། ཆོས་རྒྱལ་ཀླད་པ་ཡོད་མཁན་འདི་ཚོ་གིས་རྒྱ་གར་ལ་ང་རང་ཚོའི་སྐད་དང་རིག་གཞུང་འདི་ཚོ་ཅིག་གི་ཅིག་ཚགས་ཚུད་པ་ཡོང་ཡས་ཀྱི་ཆེད་དུ་ཨ་ནི་ཀ་ཁ་ག་ང་ལ་སོགས་པ་འདི་ཚོ་སྦྱང་ཡས་ཀྱི་ཆེད་དུ་ལོ་ཙཱ་བ་འདི་ཚོ་རྒྱ་གར་ལ་དངོས་གནས་དྲང་གནས་སྲོག་དང་མ་སོང་ན་འགྲོ་གྲོན་བཏང་འདི་འདྲས་བྱས་ནས་ད་ཅིག་དཀའ་ངལ་འདི་ག་ཅིག་འཛེམས་པ་ལ་བརྟེན་ནས་ང་རང་ཚོ་ད་ལྟའི་ཆ་ལ་བོད་ཀྱི་ད་སངས་རྒྱས་ཀྱི་བསྟན་པ་དང་འབྲེལ་བའི་རིག་གཞུང་རྩ་ཆེན་པོ་འདི་གིས་ད་སྔོན་མ་དཀའ་བ་སྤྱད་པའི་གི་འབྲས་བུ་དུ་མ་སོང་ན་ད་སྨིན་ཐུབ་པ་འདི་འདྲས་བྱུང་ཡོད་རེད། ཨ་ནི་ནམ་རྒྱུན་ནས་ང་རང་ཚོ་བཤད་སྲོལ་ཡོད་ར། མཁས་པ་སློབ་པའི་དུས་ན་འདུག་བདེ་བ་འདོད་ལ་ཁྱད་མི་སྲིད་ལབ་ཡ་འདི་འདྲས་དང་འདི་འདྲས་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་ད་ལྟའི་སྐབས་ལ་ང་ཚོ་དཀའ་ལས་རྒྱག་ཡས་ཀྱི་དུས་ཚོད་རེད། དཀའ་ལས་རྒྱག་ཡས་ཀྱི་དུས་ཚོད་སྐབས་ལ་སྤུ་གུ་ལ་ཡང་སེམས་ཤུགས་སྤར་དགོས་ཀྱི་ཡོད་རེད། སེམས་ཤུགས་སྤར་ཡས་ཀྱི་ཆེད་དུ་ཨ་ནི་སྲིད་སྐྱོང་གི་བྱ་དགའ་ཅིག་སྔོན་མ་ནས་ལམ་དང་ལུགས་སྲོལ་དུ་མ་སོང་ན་ཨ་ནི་སྤྲད་དེ་འགོ་བཙུགས་ཡོང་དུས་ཙམ་པ་ལ་ད་སྤེན་པ་ཚེ་རིང་བདམས་ཐོན་ སྲིད་སྐྱོང་སྐད་ཤོར་སོང་བ། སྤྲད་ཐུབ་ཀྱི་མེད་ལབ་ནས། འདིས་ག་རེ་རྟགས་བསྟན་གྱི་ཡོད་རེད་ལབ་པ་ཡིན་ན། མི་རིགས་དང་རྒྱལ་ཁབ་ཀྱི་འགན་འཁྱེར་གྱི་མེད་པའི་རྟགས་གཅིག་འདི་ནས་བསྟན་གྱི་ཡོད་རེད། ང་རང་ཚོ་གི་རེད་བ། ང་རང་ཚོ་ནམ་རྒྱུན་དཔེ་ཆ་ལྟ་བའི་སྐབས་ལ་འདི་ལབ་ཡ་ཡོད་པ་ག་རེ་ཟེར། དུ་བ་ཡོད་ན་ཨ་ནི་མེ་ཡོད་པ་ཤེས་ཀྱི་རེད། ཆུ་བྱ་ཡོད་ན་ཆུ་ཡོད་པ་ཤེས་ཀྱི་རེད། བྱང་ཆུབ་སེམས་དཔའ་ལབ་ཡ་འདི་ཨ་ནི། སོ་སོ་སྐྱེ་བོའི་དུས་ན་སྟོང་པ་ཉིད་མཐོང་ནས་ནང་དུ་རབ་ཏུ་དགའ་བ་ཡང་དང་ཡང་དུ་བྱུང་། རབ་ཏུ་དགའ་བ་ལས་བྱུང་ཕྱི་མའི་མི་ལས་བྱུང་། ལུས་ཀྱི་བ་སྤུ་ལྡང་བར་འགྱུར་བ་གང་ཡིན་པ་དེ་ལ་རྫོགས་པའི་སངས་རྒྱས་བློ་ཡི་ས་བོན་ཡོད་ལབ་པ་ནང་བཞིན་བྱས་ནས་མི་འདི་གི་རྟགས་ཁོ་རང་ག་ནས་བསྟན་གྱི་རེད་ཟེར་ན། སྤྱོད་པ་ཁོ་རང་ལ་བརྟེན་ནས་རྟགས་བསྟན་གྱི་རེད། ད་དེ་ཡིན་དུས་ཀ་ནས་སློབ་གྲྭ་ཕྲུ་གུ་ལ་མཐོང་ཆུང་གཅིག་འདི་ནས་བྱས་སོང་བ། ད་གཅིག་ག་རེ་བྱེད་ཀྱི་འདུག་ལབ་པ་ཡིན་ན། ད་མི་རིགས་ཕར་ལ་དབྱེ་འབྱེད་ཀྱི་ཆེད་དུ་ཡང་ཁ་སང་འདི་བ་ཅིག་སྐད་ཆ་ག་རེ་བཤད་ཀྱི་འདུག་ཨ་ནི་ཅིག་གི་ལ་དྭགས་ཀྱི་ཕྲུ་གུ་དང་དེ་ག་ནང་བཞིན་ཧི་མ་ཅལ་དང་དེ་ཚོ་གི་ཕྲུ་གུ་དེ་ཚོ་གི་ད་དགོན་པ་དང་སློབ་གྲྭ་དེ་ཚོ་ཟིན་གྱི་རེད་ལབ་ནས། ཁོ་ལ་དེ་འདྲའི་སེམས་འཚབ་སྔོན་མ་དེ་འདྲ་ཡོད་ལབ་ཡ་དེ་འདྲ་སྐད་ཆ་བཤད་ཀྱི་འདུག་སྐད་ཆ་བཤད་དགོས་འབྲེལ་བ་ཁོ་རང་ཡོད་མ་རེད། ད་མི་དེ་གི་རེད་བ། ད་ཁོས་ག་རེ་བྱེད་དགོས་རེད། མི་རིགས་བར་ལ་གཏོར་བཤིག་བཏང་ཡ་བྱེད་དགོས་རེད། ང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན། བོད་པའི་གི་མི་རིགས་དེ་མི་འབོར་ཉུང་ཉུང་རེད། མི་འབོར་ཉུང་ཉུང་ཡིན་པ་ཡིན་དུས་སངས་རྒྱས་ཀྱི་བསྟན་པ་དང་འབྲེལ་བའི་རིག་གཞུང་རྩ་ཆེན་པོ་དེ་སུས་ཟིན་ན་འགྲིག་གི་རེད། མི་རིགས་ལ་དབྱེ་བ་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་རིགས་ཀྱི་བུའམ་རིགས་ཀྱི་བུ་མོ་གསུངས་བྱས་ཕེབས་ཡོད་རེད་མ་གཏོགས་གཅིག་ཡོད་རེད་བ། འདིའི་ནང་ལོགས་ལ་ཨ་ནི་ཕར་ཚུར་དབྱེ་བ་འབྱེད་འདི་འདྲ་གང་ཡང་མ་རེད། ང་རང་ཚོ་ཚང་མ་ནང་ཆོས་བྱེད་མཁན་ཡིན་པ་གཅིག་པ་རེད། ཁོ་གི་གཏོར་བཤིག་བཏང་ཡའི་མགོ་གཅིག་འདི་ནས་བརྩམས་ཡོང་གི་འདུག་བ། གཅིག་འདི་རེད་བ། ད་འདི་ནང་བཞིན་བྱས་ནས་ད་ཁོས་ཀྱི་ནོར་འཁྱོག་འདི་ཚོ་ད་ངས་དྲང་དགོས་ཀྱི་ཡོད་ན། ང་ཚོས་དཔེ་ཆ་ལྟ་བའི་སྐབས་ལ་ཡིན་ན་ཨ་ནི་ཅིག་རྟེན་འབྲེལ་ཡན་ལག་12་ལུང་ཆུང་དང་ལུང་རྟོགས་ཐོག་ནས་ཅིག་མང་པོ་ཅིག་སྒོམ་རྒྱབ་ལས་འདི་འདྲའི་ང་ཚོས་ནམ་རྒྱུན་བཤད་སྲོལ་ཅིག་ཡོད་རེད། ཁོས་ཀྱི་སྐད་ཆ་ནོར་འཁྱོག་འདི་ཚོ་ང་ཚོས་འདི་འདྲ་བཤད་ས་ཞིག་ཡོད་མ་རེད། ཉི་མ་རེ་ལ་རེ་ནོར་ཡོང་གི་རེད། ང་ཚོ་ག་འདྲ་བཤད་བསྡད་བསྡད་པ་རེད། དྲ་རྒྱ་ནང་ལ་ཡོང་བའི་ང་འདྲ་བོ་བྱས་ན་དགའ་གི་ཁོ་རང་མེད་རེད་བ། ཡིན་པ་ཡིན་ན་ཡང་ད་ལན་ཡོང་དགོས་པའི་གཙོ་བོ་དེ་ཁོ་སློབ་གྲྭ་ཕྲུ་གུ་འདི་ཚོ་ལ་མཐོང་ཆུང་ཞེ་པོ་ཅིག་བྱས་སོང་རེད་བ། འདི་ཚོ་དངོས་གནས་བྱས་ན་ཨ་ནི་སྤྱི་ཚོགས་ཀྱི་ནང་ལོགས་ལ་ཨ་ནི་གསར་འགྱུར་གྱི་གསར་འགོད་པ་འདི་ཚོ་གིས་ད་འདི་ག་ཅིག་མཐོང་ཆུང་བྱས་སོང་། ད་ང་རང་ཚོའི་མི་མང་དང་ཨ་ནི་ང་རང་ཚོ་གི་ཅིག་དཔལ་འབྱོར་གྱི་སྤྱི་བཏང་ག་འདྲ་སྡུག་གུ་བྱས་ན་ཡག་གི་རེད་ལབ། ད་གསར་འགྱུར་འདི་ཚོ་བཤད་དགོས་ཀྱི་ཡོད་རེད། ད་སློབ་གྲྭ་ཕྲུ་གུ་ཅིག་ཐུགས་མ་ཕམ་ཡའི་ཆེད་དུ། གསར་འགྱུར་འགོད་མཁན་འདི་ཚོ་ཅི་བཤད་ཀྱི་མི་འདུག་མ་རབས་རྐྱང་རྐྱང་བྱེད་ཀྱི་འདུག་ག་རེ་མ་རབས་བྱེད་ཀྱི་འདུག་ལབ་པ་ཡིན་ན། མོ་ཡིན་རྐྱང་རྐྱང་བཤད་ཀྱི་འདུག་ག་རེ་བྱས་ནས་མོ་ཡིན་བཤད་ཀྱི་འདུག་ལབ་ན། ངས་རྒྱུ་མཚན་གཅིག་བཤད་པ་དང་མང་པོ་བཤད་ནས་ཆོག་སུ་ཡོད་མ་རེད། རེད་བ། ད་ལྟ་བར་དུ་མོ་ཡིན་རྐྱང་རྐྱང་བཤད་ནས་མི་མང་མགོ་སྐོར་རྐྱང་རྐྱང་བཏང་བསྡད་པ་རེད། ད་འདིའི་ནང་ནས་གཅིག་ག་རེ་ལབ་རེད་ཟེར་ལབ་ན། ཕྱི་སྲིད་ཀྱི་མི་སྣ་ཨ་རི་གི་མི་སྣ་གལ་ཆེན་པོ་ཅིག་ལྡི་ལི་ལ་ཕེབས་པའི་སྐབས་ལ་དོན་གཅོད་དང་མཇལ་འཕྲད་བྱས་ཡོད་རེད་ཟེར་ལབ་རེད། དཔང་རྟགས་སྐར་མ་སྣ་གཅིག་ཡོད་མ་རེད། རེད་བ། མི་མང་མགོ་སྐོར་གཅིག་བཏང་རེད། དེ་ཡི་དྲིལ་བསྒྲགས་བྱས་ནས་ཧ་ལམ་མ་སོང་ན། ཨོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་ནག་ལ་གདན་འདྲེན་ཞུ་ཡས་ཀྱི་ཨ་ནི་ཁོང་ཚོ་ལ་ཅིག་ནུས་པ་དང་མ་སོང་ན་ཡོད་མདོག་མདོག་བྱེད་ཀྱི་འདུག་མོ་བིན་རེད་ད། ཨ་ཁུ་སྟོན་པ་སྒྲུང་ཤེས་ཀྱི་ཡོད་རེད། མོ་བིན་རེད། མོ་བིན་རེད། རེད་བ། རྒྱ་ནག་མགྲིན་ཚབ་པས་ཀྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ག་ཚོད་ཅིག་གི་གཞི་མེད་སྐྱོན་འཛུགས་བྱེད་ཀྱི་འདུག་ག་ཚོད་ཅིག་གི་མཚན་སྨད་ཞུ་གི་འདུག་ཞ་ར་ཡིན་ན་ཡང་མཐོང་དགོས་ཡས་ཅིག་དང་འོན་པ་ཡིན་ན་གོ་དགོས་ཡས་ཅིག་རེད། ལན་བརྒྱབ་ན་ཕ་གིར་རྒྱབ་དགོས་ཀྱི་ཡོད་རེད། རྒྱབ་ཐུབ་ཀྱི་མི་འདུག་ཨ། མོ་བིན་རྐྱང་རྐྱང་བཤད་མི་མང་མགོ་སྐོར་བཏང་གི་འདུག་ཨ། མི་མང་མགོ་སྐོར་བཏང་ཐུབ་ཀྱི་མ་རེད། སྔས་མ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡ་གི་སྒང་ལ་བཞག་བྱས། པོ་ཏ་ལ་ལ་བཞག་བྱས། སྡེ་བ་གཞུང་གི་ལས་བྱེད་འདི་ཚོ་གིས་དཀྲུག་དཀྲུག་བཏང་བྱས། ཆོས་ལུགས་ཆོས་བརྒྱུད་ཆ་ཚང་རྩ་མེད་བཏང་ཡས་ཀྱི་ཆེད་དུ་དཀྲུག་དཀྲུག་བཏང་བྱས་རེད་བ། མོ་བིན་རྐྱང་རྐྱང་བྱས་ནས་འགྲོ་ཡོད་རེད། ད་ལྟའི་དུས་ཚོད་དུས་རབས་21་རེད། ད་ལྟ་འགྲོ་ཐུབ་མ་རེད་ད། འདི་འདྲ་བྱས་ནས་རེད་བ། མོ་བིན་མ་བཤད། ད་ལྟའི་ང་རང་ཚོ་བོད་པ་འདི་མང་ཆེ་འདི་ཕྱོགས་གཅིག་ནས་ཐུགས་ཁག་རྩ་ནས་ཡོད་མ་རེད། ང་རང་ཚོ་འཁོར་བ་ཐོག་མ་མེད་པ་ནས་ཉོན་མོངས་པའི་དབང་དུ་སོང་ནས་ང་རང་ཚོ་འཁོར་བ་ནས་འཁོར་བ་ལ་ཉོན་མོངས་པའི་གོམས་པ་གི་ཐོག་ནས་ང་ཚོ་འགྲོ་གི་ཡོད་རེད། འདི་ནང་བཞིན་ང་རང་ཚོ་གི་བོད་པའི་གི་སྲོལ་རྒྱུན་འདི་ལ་གཅིག་ག་རེ་འདུག་ལབ་པ་ཡིན་ན། རྒན་པ་རེད་ལབ་ནས་གུས་ཞབས་དང་འདི་འདྲ་ལ་དཔེ་དགའ་བོ་ཞིག་འདུག་ཨ། འདི་ཚོ་འོག་ལ་འགྲོ་དགོས་ཡ་ཅིག་འདི་འགྲོ་ཡ་ཡོད་མ་རེད་ད། འདི་གི་དུས་ཚོད་ཡལ་ཚར་རེད། དེང་སང་བདེན་པ་ཡོད་ན་བདེན་པ་བཤད་དགོས་ཀྱི་ཡོད་རེད། རྫུན་པ་རེད་ན་རྫུན་པ་རེད་ཟེར་ལབ་ནས་བཤད་དགོས་ཀྱི་ཡོད་རེད། འདི་བཤད་མ་ཐུབ་ན་མི་མ་རེད། ཁྱི་དང་གཅིག་པ་རེད། རེད་བ། འོ་འདི་ཡིན་པ་ཡིན་དུས་ཙམ་པ་ལ་ང་ཚོ་གི་བཤད་བསྡད་འདི་བདེན་པ་བྱས། འདིའི་ནང་ནས་གཙོ་ཆེ་ཤོས་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་མ་ཕམ་པའི་གཅིག་བྱས། བོད་ནང་ལོགས་བསྡད་བསྡད་མཁན་གྱི་དཔའ་བོ་དཔའ་མོ། སྲོག་བློས་བཏང་མཁན་ག་ཚོད་བྱུང་དང་འདི་ཚོ་ལ་ཡང་ཐུགས་མ་ཕམ་པའི་ང་ཚོ་གི་བྱེད་དགོས་ཀྱི་ཡོད་རེད། རེད་བ། འདི་རྩ་ནས་བྱེད་ཡ་མེད་པ་གཅིག་ལ་རེད་བ། མོ་བིན་རྐྱང་རྐྱང་བཤད། དགའ་ལྡན་ཕོ་བྲང་གི་མིང་འདྲ་བོ་ཅིག་འཁྱེར་བྱས་རེད་བ། གཅིག་གི་ང་ཚོ་འཁྲབ་སྟོན་རྐྱང་རྐྱང་བྱེད་བྱས་རེད་བ། འགྲོ་བསྡད་ཀྱི་འདུག་བ། འདི་འགྲོ་བའི་གི་ཉེར་ལེན་ལ་བརྟེན་ནས་སྤེན་པ་ཚེ་རིང་ཁ་སང་སྐད་ཤོར་སོང་བ། ང་ལག་པ་བསྡམས་པ་འདྲ་བོ་ཆགས་ཀྱི་འདུག་ལབ་ཀྱི་འདུག་བ། ལག་པ་བསྡམས་ས་གཅིག་ལ་ཁྱོད་རང་ཕྱིན་པ་རེད། ལག་པ་བསྡམས་ས་གཅིག་ལ་ཕྱིན་པ་ཡིན་ན་ལག་པ་བསྡམས་ཡས་ཡིན་པ་རེད། ཁྱོད་རང་ཧ་གོ་སོང་བ། ཁྱོད་རང་ག་རེ་བྱས་ནས་ཨ་ནི་ཅིག་དགའ་ལྡན་ཕོ་བྲང་གི་ལས་ཀ་བྱེད་བསྡད་མཁན་ག་ལ་གང་འཚམ་གྱི་རྐུབ་ལ་རྒྱུག་བསྡད་པ་དེ་ལ་བརྟེན་ནས་ཁོ་ཚོས་ཁྱོད་རང་བེད་སྤྱོད་བྱེད་དགོས་རེད། ཁྱོད་རང་ལག་པ་བསྡམས་པ་འདི་གི་ཆ་རེད། གཞན་པ་ལག་པ་བསྡམས་ཡོང་མཁན་ཡོད་མ་རེད། འབུམ་རམས་པ་མཁས་དབང་བློ་བཟང་སེང་གེ་གིས་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་སྤྱི་རྒྱུ་སྒེར་བདག་བྱེད་མཁན་ག་ཚོད་ཡོད། སྐུ་མདུན་གྱི་ཨ་ནི་ཅིག་གི་སྲས་མོ་སྐུ་ཞབས་ལབ་ཡ་འདྲ་བོ་འདི་འདྲ་དང་ཨ་ནི་འདི་གི་ནང་མི་འདི་ཚོ་གི་ཨ་ནི་པེ་ཤག་ཟ་བྱས་རེད་བ། གཞུང་གི་པེ་ཤག་ཟ། ཨ་ནི་དཀའ་ངལ་ག་ཚོད་ཡོད། ད་ལྟ་འདི་ཨ་རིའི་ཐེབས་རྩ་ཁང་ལབ་ཡ་འདི་ལ། སྲིད་སྐྱོང་གིས་ཁ་ཁ་བཟོས་སོང་བ། དེ་དུས་མི་མང་ཤེས་ཀྱི་འདུག་བ། ས་ཡ་གཅིག་དང་ཕྱེད་ཀ་སྐུ་མདུན་སྐུ་པར་ཡར་ཕབ་རེད་མར་ཕབ་རེད། གཞི་མེད་ཀྱི་སྐྱོན་འཛུགས་རྐྱང་རྐྱང་བྱས་ནས་བསྡད་སོང་བ། ད་སྤེན་པ་ཚེ་རིང་ག་རེ་བྱེད་ཀྱི་འདུག་མོ་བིན་ག་རེ་བྱེད་ཀྱི་འདུག་ཁྱོད་ཚོ་མཐོང་གི་མི་འདུག་པས། ད་མཐོང་ཡས་ཀྱི་དུས་ཚོད་གཅིག་འདི་རེད་ད། ཁོས་ལབ་ཀྱི་འདུག་ངའི་ཀླད་པ་ལས་ཀ་བྱེད་ཀྱི་མི་འདུག་ཀླད་པ་ལས་ཀ་མ་བྱེད་པ་ཡིན་ན། ཁྱོད་རང་གི་སྐྱོན་རེད། ཀླད་པ་ལས་ཀ་མ་བྱས་ཏེ། ཁྱོད་རང་གི་ཅིག་མི་གི་གཞན་པ་གི་དབང་སྒྱུར་འགྲོ་རེད་བ། འདི་གི་ཁྱོད་རང་ཀླད་པ་ལས་ཀ་བྱེད་ཐུབ་ཀྱི་ཡོད་མ་རེད། ཅིག་འདི་རེད་བ། ད་ཁ་སང་འདི་བ་ཅན་ཡང་ཁོས་རྒྱ་གར་གྱི་རང་བཙན་ཐོབ་པའི་དུས་ཆེན་དེ་ལ་ཡང་ཡ་གི་ལ་ཅིག་གི་ང་ཚོ་གི་བོད་པའི་གི་གསར་འགྱུར་ལབ་དགོས་རེད་ད། སྤེན་པ་ཚེ་རིང་གི་གསར་འགྱུར་ལབ་ཀྱི་ཡོད། ངའི་ལབ་ཡ་འདི་རེད་བ། འདི་ནང་ལ་ཁོས་ག་རེ་བཤད་ཀྱི་འདུག་རྒྱ་གར་རང་བཙན་ཐོབ་ནས་ལོ་74འགྲོ་རེད། རྒྱ་གར་དེ་ཚོ་75འགྲོ་རེད། རེད་བ། རྒྱ་གར་ནིའུ་སི་ནང་ལ་འདི་བཤད་ཀྱི་ཡོད་རེད། ད་ཁོས་འདི་འདྲ་བཤད་ནས་འགྲོ་བསྡད་ཀྱི་ཡོད་རེད། ད་ཁོ་ཁ་ནོར་ཡས་འདི་གཅིག་མ་རེད་གཉིས་མ་རེད། མང་པོ་ཞེ་པོ་ཅིག་ནོར་བསྡད་ཀྱི་ཡོད་རེད་ད། འདི་ང་ཚོ་མགོ་ཚོས་པ་བྱེད་དགོས། ད་ད་ལྟ་རྒྱ་གར་གྱི་གསར་འགོད་པ་འདི་ཚོ་གིས་ང་ཚོ་བཙན་བྱོལ་ནང་ལོགས་ལ་དམངས་གཙོ་ཀ་བ་གསུམ་འབོ་བླུགས་པ་འདི་ཁོ་ཚོ་མགོ་ཚོས་ཀྱི་ཡོད་རེད་ད། གསར་འགོད་པ་མང་པོ་གིས་ཤེས་ཀྱི་ཡོད་མ་རེད། ག་རེ་བྱས་ནས་ཤེས་ཀྱི་ཡོད་མ་རེད། མགོ་ཚོས་ཀྱི་ཡོད་པས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་གཞོན་ནུའི་དུས་ནས་རྒྱ་གར་ལ་ཆིབས་བསྒྱུར་གནང་། དཀའ་ལས་རབ་དང་རིམ་པ་མང་པོ་ཞིག་བསྐྱོན། རེད་བ། ཕྱི་རྒྱལ་ཁག་ལ་རྒྱ་གར་གྱི་དངོས་གནས་ཅིག་གི་སྲོལ་རྒྱུན་གྱི་རིག་གཞུང་རྩ་ཆེན་པོ་འདི་ཚོ་ཁྱབ་སྤེལ་བྱེད། རྒྱ་གར་གྱི་ཞེ་པོ་མཐོང་ཆེན་པོ་སྤྲད་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཞལ་ངོ་ལ་བལྟས་ནས་ང་ཚོ་གི་ཅིག་ག་ལ་བ་གནས་ཚུལ་སྡུག་པ་དེ་ཚོ་ཆ་ཚང་ལམ་སང་བཀྲམ་གྱི་ཡོད་མ་རེད། རྒྱ་གར་གྱི་མགོ་ཚོས་ཀྱི་ཡོད་རེད་ད། འདི་ཡང་ང་ཚོ་མི་མང་གིས་ཧ་གོ་དགོས་རེད། འདི་ག་རེ་བྱས་ནས་ངས་ལབ་ཀྱི་ཡོད་ལབ་པ་ཡིན་ན། ད་ལྟའི་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་གིས་སྐད་ཆ་བཤད་སྟངས་དེ་བལྟས་པ་ཡིན་ན། ཁོས་སྐད་ཆ་འདྲ་མ་འདྲ་བཤད་སྲིད་ཀྱི་རེད། རེད་བ། རྒྱ་གར་གནས་ཡུལ་གྱི་མི་སྣ་ལ་དོ་ཕོག་བཏང་ཡས་དང་། ང་རང་ཚོ་བོད་པའི་ནང་ཁུལ་ལ་དོ་ཕོག་བཏང་ཡས། འདིའི་ནང་ནས་ང་རང་ཚོ་གི་ཆོས་དང་རིག་གཞུང་གཅིག་པ་ཡིན་པ་ནང་ལོགས་ལ་དོ་ཕོག་བཏང་ཡས། ཁོ་ཁ་བྲལ་ལ་ཁོ་ཨང་ཀི་དང་པོ་ཆགས་བསྡད་འདུག་ཨ། འོ་འདི་ཚོའི་སྒང་ལ་དོགས་ཟོན་བྱེད་དགོས་ཀྱི་ཡོད་རེད། འོ་འདི་ཡིན་དུས་ཙམ་པ་ལ་ད་ལྟའི་རྒྱ་གར་གྱི་གསར་འགོད་པ་འདི་ཚོ་གི་མགོ་ཚོས་ཀྱི་ཡོད་མ་རེད་བསམ་གྱི་ཡོད་མ་རེད། ད་ད་ལྟ་ང་རང་ཚོ་གི་དངོས་གནས་བྱས་ན་ང་རང་ཚོ་ཁ་ནང་གི་རྨ་དེ་ཁ་ནང་ལ་གསོས་ན་ཡག་གི་རེད་བསམ་སོང་རེད་བ། འདི་གསོས་ན་དངོས་གནས་ཡག་ག་ཡོད་རེད་ཟེར་ན་སྔོན་མ་ནས་འབད་བརྩོན་ཞུས་པ་ཡིན་རེད་བ། ག་རེ་བྱས་ནས་ལབ་པ་ཡིན་ན། སྐད་འབོད་བྱེད། མི་མང་དཀྱིལ་ལ་དྲིལ་བསྒྲགས་བྱེད། དབྱིན་ཇི་ཐོག་ལ་འདྲ་མ་འདྲ་བྲིས། འཛམ་བུ་གླིང་ལ་ད་ང་རང་ཚོ་བོད་པ་ལ་དགའ་བསྡད་མཁན་གྱི་ཕྱི་རྒྱལ་མི་སྣ་མང་ཆེ་ཧ་གོ་གི་ཡོད་རེད། བོད་པའི་གནས་ཚུལ་ག་རེ་ཆགས་ཡོད་མེད་དེ་རེད་བ། ཡིན་ན་ཡང་ཁོ་རང་ཚོ་གིས་འདི་བྱེད་ཀྱི་མ་རེད། ག་རེ་ཟ། ཉར་བསྡད། ཀླད་པ་ནང་ཉར་བསྡད་ཀྱི་རེད། ཡིན་ན་ཡང་གཞན་པ་ཅིག་གིས་ཧ་གོ་བྱས་རྗེས་མ་སྐུ་མདུན་ཐུགས་ཕམ་བྱས་རེད་བ། ང་ཅིག་གིས་ཞུ་མ་ཞུ་མི་འདུག་ལབ་ཡས་ཀྱི་བཀའ་མོལ་འདི་འདྲ་ཅིག་སླེབས་པའི་ཉིན་མོ་དེ་ལ་འགན་སུས་འཁྱེར་དགོས་ཡོད་རེད་ཟེར་ན། མི་མང་གི་འོས་འདེམས་བྱས་བསྡད་མཁན་བདམས་ཐོན་སྲིད་སྐྱོང་འདི་གི་འགན་འཁྱེར་དགོས་ཀྱི་ཡོད་རེད་ལ། ལྷག་པར་དུ་ད་ལྟ་ང་རང་ཚོ་ད་ལྟ་གཙོ་ཆེ་ཤོས་དེ་ཁྲིམས་ཞིབ་པ་ཆེ་དང་གཞན་གཉིས་རྫུན་མ་འདི་ཚོ་གི་འགན་འཁྱེར་དགོས་ཀྱི་ཡོད་རེད། དེ་དང་མཉམ་དུ་ཨ་ནི་ད་ལྟ་ཁོ་རང་ཚོ་ལ་འདི་བྱེད་བསྡད་མཁན་དེ་བཀའ་ཟུར་དང་སྤྱི་ཟུར་ཡིན་ལབ་བསྡད་མཁན་ཞིག་དང་འདི་ཚོ་གི་འགན་འཁྱེར་དགོས་ཀྱི་ཡོད་རེད། ད་འདི་ཏན་ཏན་འགན་འཁྱེར་དགོས་ཀྱི་ཡོད་རེད་ཞུ་ཡས་གཅིག་འདི་ཡིན། ཁྱོད་རང་ཚོ་ག་རེ་བྱེད་ཀྱི་འདུག་ལབ་ན་མི་མང་ཀླད་པ་དཀྲུགས་བྱས་རེད་བ། ད་མི་མང་ཟེར་དེ་བསམ་བློ་ཡག་པོ་ཞིག་བཏང་དང་རེད་བ། སྔོན་མ་ཡིན་ན་སློབ་གྲྭ་ཕྲུ་གུ་སློབ་ཡོན་སོ་སོ་གི་བརྒྱ་ཆ་ཐོན་པ་དང་། སྲིད་སྐྱོང་གི་སློབ་ཡོན་དེ་སྲིད་སྐྱོང་རང་གིས་གསུངས་སོང་བ། ཨ་ནི་དཔེ་ལས་ཁྲག་སྒོ་ང་དང་སྐྱེས་ལ་དེ་འདྲ་སྐྱེལ་དགོས་མ་རེད། ཁྱོད་རང་ཚོ་མ་དེ་ང་རང་ཚོ་ཕོམ་ཤོག་དེ་རྒྱང་པེ་ཤག་དེ་བེང་ནང་ཐག་ཐག་ཡོང་ཡས་ཀྱི་བཟོས་ཡོད་རེད། ད་ཁྱོད་ཚོ་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ད་ལྟའི་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་འདྲ་བོ་དགོས་ཀྱི་ཡོད་རེད། ཅིག་མགོ་སྒུར་དགོས་ས། དཔལ་ལས་ཁྲག་དགོས་ས་རེད་བ། སྒོ་ང་དང་སྐྱེ་ལ་སྐྱེ་དགོས་ས། སྤྱི་ཚོགས་རྙིང་པ་གི་སྒྲོམ་གཞི་འདི་སྒང་ལ་ཁྱོད་རང་ཚོ་འགྲོ་ངེས་འགྲོ་མ་འགྲོ་དེ་ཁྱོད་རང་ཚོ་འདོད་པ་རེད། རེད་བ། ཡིན་ནའི་ངས་སྐད་ཆ་བཤད་པ་འདི་ང་རང་གིས་ལྷག་བསམ་རྣམ་དག་བྱས་ནས་རེད་བ། ང་ཚོའི་སྤྱི་ཚོགས་ཀྱི་ཅིག་གི་དངོས་གནས་ཀྱི་དཀའ་ངལ་ག་རེ་ཡོད་པ་དེ་ང་རང་ཚོ་མི་སོ་སོར་འགན་ཡོད་པ་ཡིན་དུས་ངས་བཤད་ཡོང་གི་ཡོད་རེད། ཡིན་ན་ཡང་དར་ནག་ཚོགས་པ་ལ་ཕན་གྱི་རེད་བསམ་པའི་བསམ་བློ་ཁོ་རང་མེད། ག་ཅི་ནས་མེད་ཟེར་ལབ་པ་ཡིན་ན། ཚད་མའི་གཞུང་ནང་ལོགས་ལ་འདི་འདྲ་ཅིག་ཡོད་རེད། ག་རེ་ཟེར། སྐྱེ་བོ་ཕལ་ཆེར་ཕ་ལ་ཆགས་ཤིང་ཤེས་རབ་རྩལ་མེད་པས་ན། ལེགས་བཤད་རྣམས་དོན་དུ་མི་གཉེར་ཁོ་ནར་མ་ཟད་ཕྲག་དོག་དྲི་མ་དག་གིས་སྡང་བ་ཡིན་ཟེར་ལབ་ཡོད་རེད། ཕྲག་དོག་དྲི་མ་སྡང་བསྡད་རྒྱུ་དེ་ཚོ་ལ་ཤིང་སྡོང་དང་མ་སོང་ན་སྡོང་རྒན་མར་སྒུག་བསྡད་རྒྱུ་དེ་ཚོ་ཡ་ཤེས་པོ་བཟོས་ལ་ཐབས་ཤེས་བྱེད་ཀྱི་མེད་ལ་ཕན་གྱི་རེད་བསམ་གྱི་ཡོད་མི་འདུག་ད་ང་ཚོ་གཞོན་སྐྱེས་དེ་ཚོ་ཀླད་པ་འཕྲོ་བརླག་མ་བཏང་རོགས་བྱེད། གཞོན་སྐྱེས་མང་པོ་ཅིག་ང་རང་ཚོ་བོད་པའི་གི་ཅིག་གི་ཆོས་དང་རིག་གཞུང་འདི་འདྲའི་གཅིག་པ་མང་པོ་ཅིག་ཡོད་རེད། གཞོན་སྐྱེས་དེ་ཚོ་ཚང་མ་དཀྲུག་དཀྲུག་མ་བཏང་རོགས་བྱེད། ང་རང་ཚོ་ཆོས་དང་རིག་གཞུང་མཉམ་གནས་བྱས་ནས་ཡག་པོ་ཅིག་གནས་དགོས་ཀྱི་ཡོད་ན། རྒྱ་ཆེ་ས་ནས་འཛམ་བུ་གླིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོས་ཆོས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་ཐོག་ནས་འཛམ་བུ་གླིང་དབང་དུ་བསྒྱུར་བའི་གི་འདི་གནང་གི་ཡོད་རེད། རེད་བ། ནུས་པ་ཡང་ཡོད་རེད། འདི་འདྲ་ཡོད་ཀྱི་ཡོད་ཀྱི་ལ་སོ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 འི་ནུས་པ་དེ་སོ་སོས་བེད་སྤྱོད་མ་བྱས་པ་བྱས་ལྐུགས་པའི་ལྐུགས་རྟགས་བསྟན་ནས་བསྡད་མ་བསྡད། ནོར་བུ་རང་ལ་ཡོད་དུས་ནོར་བུ་ནོར་ཉམས་ཆེ་བ་བྱེད་ཞུ་ཡ་གཅིག་དེ་ཡིན་རེད་བ། ད་ལྟའི་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་གི་གནང་སྟངས་དེ་ལ་བལྟས་པ་ཡིན་ན་དང་པོ་ཁོ་རང་ནི་ཁྲིམས་འགལ་ཅིག་ལ་དམ་འབུལ་ཞུས་རེད་བ། ད་དམ་འབུལ་ཞུ་གི་ཞུ་གི་ཁོ་རང་གི་བྱེད་ཕྱོགས་དེ་ལྐུགས་པའི་ཨུ་ཚུགས་རང་རྒྱག་ནས་ཁོ་འགྲོ་བསྡད་ཀྱི་འདུག་བ། འགྲོ་བསྡད་ཀྱི་འདུག་བ། ད་འདི་བར་དེ་ལ་ང་ཚོའི་གི་བཀའ་ཟུར་དང་སྤྱི་ཟུར་ལབ་བསྡད་མཁན་འདི་ཚོ་གི་དཀྲུག་ཡས་འདི་དཀྲུག་ཚར་རེད། ཨ་ནི་ཁོ་རང་ཚོ་ཨམ་ཅོག་ནང་ལ་པགས་རྒྱང་བ་ནང་བཞིན་བྱས་ནས་རྒྱང་བྱས་ད་འཇམ་ཐིང་ཐིང་བསྡད་ཀྱི་ཡོད་རེད། དཀའ་ངལ་འདི་སུ་ལ་འཕྲད་ཀྱི་ཡོད་རེད། ང་ཚོའི་གི་བོད་བཙན་བྱོལ་གཞུང་གི་སྒྲིག་འཛུགས་འདི་འབོ་ལུག་རེད་ཟེར་ལབ་པ་ཡིན་ན་སྐུ་མདུན་ཐུགས་ཕམ་གྱི་རེད། བོད་ནང་བསྡད་མཁན་འདི་ཚོ་ཡིན་ན་ཡང་སེམས་ཕམ་གྱི་རེད། རེད་བ། འདི་འདྲའི་མ་ཡོང་བའི་ཆེད་དུ་ཁྱེད་རང་ཚོ་གི་སློབ་སྦྱོང་ཡོད་མཁན་ཡིན་ན་རེད། ཀླད་པ་ཡོད་མཁན་ཡིན་ན་རེད། དཀྲུག་དཀྲུག་བཏང་ཡག་གི་དུས་ཚོད་སླེབས་བཞག་ལབ་ཡིན། འདི་མིན་པ་ཡིན་ན་ང་རང་ཚོ་གི་རྔོག་ལོ་འདི་འཛམ་བུ་གླིང་ལ་འཕྱར་བ་ཡིན་ན། ད་ལྟའི་བར་དུ་སྐུ་མདུན་གྱིས་ང་ཚོ་གཏོར་མ་དང་མ་སོང་ནས་ཡར་ཙོག་ཙོག་བྱས་ནས་ཡར་སྒྲིག་བྱས་ཡར་བཞག་ཡས་འབད་བརྩོན་བྱེད་དགོས་རེད། རེད་བ། གཅིག་བཀའ་ཟུར་དང་སྤྱི་ཟུར་ཡིན་ལ་གླུད་གཏོར་ནང་བཞིན་མར་བརྫང་ཡས་བྱེད་ཀྱི་འདུག་འདི་བྱེད་མ་ཡོང་ཟེར་ལབ་ཡས་འདི་ཡིན་རེད་བ། ད་ངེད་ཀྱིས་བཤད་བཤད་བསྡད་པ་ཡིན་ན་མང་པོ་ཞེ་པོ་ཆགས་ས་རེད། ཨ་ནི་ང་ཐད་གཏོང་ནང་དེ་རིང་དང་པོ་ཡིན། ཐེངས་མ་དང་པོ་ཡིན། ནམ་རྒྱུན་ཡིན་ན་ཅིག་སོ་སོ་སོ་གི་ཅིག་གི་བསམ་ཚུལ་འདྲ་བོ་ཅིག་ཡུ་ཊུབ་ནང་བལྟས་ཚེ་བཤད་བསྡད་ཀྱི་ཡོད། ཐད་གཏོང་ནང་ཡོང་ཡས་དེ་རིང་དང་པོ་ཡིན། ཡོང་དགོས་ཡས་འདི་ཡང་ཨ་ནི་ཅིག་གི་སྤེན་པ་ཚེ་རིང་གིས་མང་པོ་ཞེ་པོ་ནོར་བསྡད་ཀྱི་འདུག་བ། དེ་ནོར་བསྡད་ཀྱི་བསྡད་ཀྱི་ལ་ཨ་ནི་ང་ཚོས་ཀྱི་ཁ་བཙུམ་བསྡད་བསྡད་ན་འགྲིག་གི་མ་རེད་བ། དེ་ཡིན་དུས་ཙམ་པ་ལ་ཁྱེད་རང་རྗེས་མ་སྐད་ཆ་བཤད་པའི་སྐབས་ལ་ཡང་མིན་ན་ཚིག་ཐོ་བཀོད་རོགས་བྱེད་ཟེར་སྔས་མ་ནས་ངས་འབོད་སྐུལ་ཞུས་ཡོད་རེད་བ། ཡང་མིན་ན་ནི་ཅིག་རིག་བཟོ་ཟིན་མེད་ཀྱི་སྨན་འདྲ་བོ་ཅིག་ག་རེ་ཟ་ཡས་ཡོད་ན་འདི་ཟ། ཆང་དང་ཨ་རག་འདི་ཚོ་ཉུང་གཏོང་རོགས་བྱེད་ཞུ་ཡས་འདི་ཡིན་རེད་བ། ཨ་ནི་ད་མང་པོ་ཞེ་པོ་ཆགས་སོང་། ཨ་ནི་རྣམ་པ་ཚོ་ཚང་མ་ལོ། ཨ་ནི་དེ་རིང་ང་དང་པོ་ཡོང་བ་ཡིན་དུས་ཙམ་པ་ལ་ཨ་ནི་བོད་སོག་ཅིག་གྱོན་ཡས་བྱས་ནས་མར་སླེབས་པ་ཡིན། རྣམ་པ་ཚོ་ལ་གུས་ཞབས་མཚོན་བྱེད་ཆེད་དུ་ཡིན། ཨ་ནི་ཡིན་ནའི་སྐད་ཆ་བཤད་སྟངས་དང་འདི་ཚོ་ང་མ་འགྲིག་པ་མང་པོ་ཞེ་པོ་ཡོང་གི་རེད། སོ་སོ་སྐྱེ་བོ་ཐ་མལ་པ་ཅིག་ཡིན་པ་ཡིན་དུས་ག་ནས་ཨ་ནི་རྣམ་པ་ཚང་མ་ལ་བཟོད་གསོལ་ཞུ་ཡས་ཡིན། བོད་རྒྱལ་ལོ།